སྐད། ས་ཀ་བཏགས་སྐ་ད་སྐད་མ་རེད་ད། ཨོ་སོང་། གསུང་སྐད་ལ་དབྱངས་ཡིག་བསྟན་འཛིན་དབྱངས་སྒྲོན་ར། ས་ཀ་བཏགས་སྐ་ད་སྐད་ལབ་ཀྱི་མ་རེད་ད། ཨོ་སོང་། སྐད་ལ་ད། ཨོ་སོང་། གསུང་སྐད། ཨོ་སོང་། གསུང་སྐད། ཨོ་སོང་། ཨོ་སོང་། རྒན་ལགས་ཀྱིས་གཞས་བཏང་སོང་ར། རྒན་ལགས་ཀྱིས་གཞས་བཏང་སོང་། གཞས་བཏང་གི་དེ་ལ་ད་ཁྱོད་རང་ཨ་མ་ལགས་གཞས་བཏང་ན་ར། ཨ་མ་ལགས་གཞས་བཏང་གི་ར། ཁྱོད་རང་པཱ་ལགས་ཨ་མ་གཞས་བཏང་ན་ར། ཨ་མ་ལགས་སྐད་ཡག་པོ་འདུག་ཨ་ལབ་མ་ལབ་བྱེད་ར། ཨ་མ་ལགས་གསུང་སྐད་ཡག་པོ་འདུག་ད་ལབ་དང་། པཱ་ལགས་གསུང་སྐད་ཡག་པོ་འདུག་ད་ལབ་ར། ཨོ་སོང་། གོ་སོང་། ཨོ་ཡ་དཔེ་ཡག་པོ། ཡ་ཡ་དཔེ། དེ་རྗེས་ལ་ཀློག་མཁན་ནི་ང་ཚོ་འདི་ཡིན་ད་ལོ། བསྟན་འཛིན་དབང་པོ་ཡིན་ད་ལོ། བསྟན་འཛིན་དབང་པོ་ཀློག་ད། བསྟན་འཛིན་དབང་པོ་འདི་ཀློག་ད། གཅིག་ལ་ལ་ག་ལག་ཨོ། པ་ལ་ཨ། ལག་པ་སྟོན་ན། ཁྱོད་ཚོ་ལག་པ་གོ། ལག་པ་གོ། ལག་པ་རེད། ཁྱོད་ཚོ་ལག་པ་སྟོན་གྱི་མིན་ད། མཛུབ་མོ་སྟོན་གྱི་འདུག་འདི་མཛུབ་མོ་ར། འདི་ཕིང་གར་སི་ར། I said to show your hand. ཧེན་གོ། ལག་པ་གོ། དེ་ལ་ཡོད། ག་བསྟན་ནས་ལག་པ། ང་ཁྱོད་ཚོ་ཕིང་གར་མཐོང་གི་འདུག་ར། ཁྱོད་ཚོ་མཛུབ་མོ་གཅིག་པུ་མཐོང་གི་འདུག་ད། ང་ཁྱོད་ཚོ་ལག་པ་མཐོང་གི་མི་འདུག་ད། དེ་ཚོ་ལག་པ་མཐོང་གི་རེད། ལག་པ་རེད། ལག་པ་མཐོང་གི་མི་འདུག་མཛུབ་མོ་རེད་ད་དེ་ཚང་མ། དེ་ལག་པ་རེད། དེ་ནི་མཛུབ་མོ་ག་མཛུབ་མོ་ག་མཛུབ་མོ་དེ་ལ་ཡོད་རེད། ག་མཛུབ་མོ་དང་ལག་པ། མཛུབ་མོ་དང་ལག་པ་གཅིག་པ་རེད། གཅིག་པ་རེད། ཨོ་གཅིག་པ་རེད་ལ། རེད། མཛུབ་མོ་དང་ལག་པ་གཅིག་པ་རེད། དེ་ཚོ་ལ་མཛུབ་མོ་ལབ་ཡོད་ར། དེ་གཅིག་ཐམ་ར། དེ་ཚོ་གཅིག་གཉིས་གསུམ་བཞི་ལྔ་ར། མཛུབ་མོ་ར། དེ་ཚོ་ཚང་མ་ལ་ར། དེ་ལག་པ་ལབ་ཡོད། དེ་ཚང་མ་ལ་ར། ཊོ་ཊལ་ཁྱོན་བསྡོམས་ལ་ཡོད་ར། ཚང་མ་ལ་དེ་ལབ་ཡོད་རེད། ག་རེ། ལག་པ་ལབ་ཡོད་ར། ཨོ་སོང་། ཁྱོད་ཚོ་གདོང་པ་སྟོན་ན། གདོང་པ་སྟོན་ན། གདོང་པ་ག་གདོང་པ་མཐོང་མི་འདུག་ཁྱོད་གདོང་པ་སྟོན་ན། ལག་པ་སྟོན་ན། གདོང་པ་ག་ལག་པ་ཡི་སྟོན་ན། ང་ཁྱོད་གདོང་པ་འདུག་ཡས་མི་འདུག་བལྟས་ན། ཁྱོད་ལ་གདོང་པ་ཡོད་ས་མ་རེད་ད། ང་བལྟས་ཡིན། གདོང་པ་འདུག་མི་འདུག་བལྟས་ན། སྟོན་ན། གདོང་པ་སྟོན་ད། གདོང་པ་ལ་ཡིན་ད། ཕེ་སི། ཕེ་སི་སྟོན་ད། ཕེ་སི་ལ་ཡོད་རེད། དེ་སྣ་ཁུག་ར། དེ་སྣ་ཁུག་རེད་དོ། དེ་དཔྲལ་ཀོ་ར། དེ་དཔྲལ་ཀོ་ར། དེ་ཁ་ར། དེ་ང་ཚོའི་གདོང་པ་རེད། དེ་འགྲམ་པ་ར། དེ་འགྲམ་པ་ར། དེ་གདོང་པ་མི་འདུག་གདོང་པ་ག་གདོང་པ་དེ་ཁ་ར། ག་གདོང་པ་ག་དེ་ང་ཚོ་ལ་ཡོད་རེད། གདོང་པ་དེ་ལ་འདུག་དེ་ལ་འདུག་དེ་ལ་འདུག་རེད། མཐོང་གི་འདུག་དེ་ལ་ཡོད་རེད། ཨ་ལེ། ཨོ་དཔེ་ཡག་པོ་ར། དེ་ཚོ་ཚང་མ་ལ་གདོང་པ་ལབ་ར། རེད། དེ་ཚོ་ཚང་མ་ལ་གདོང་པ་བྱེད། དཔེ་ཡག་པོ། དེ་ཚོ་ཚང་མ་ལ་ལག་པ་བྱེད་ར། དེ་ཚོ་ཚང་མ་ལ་གདོང་པ། གོ་སོང་། གོ་སོང་། ཡ་ད་ལག་པ་བྱེད་ར། དེ་ང་ཚོ་ལག་པ་ག་དེ་ཚིག་ཡག་པོ་དེ་ག་རེ་ལབ་ཀྱི་འདུག་ལབ་ན། ཀློག་ཡ་ན་ཀློག་འདི་ཀློག་ད། དེ་ཚོ་མང་པོ་འདི་ཀློག་ད། དེ་ཚོ་མང་པོ་ལག་པ་ཚིག་ཡག་པོ་དེ་ག་རེ་རེད་ཤག་ཀློག་ཡ་ན་ཀློག་ཨོ་ཀློག་ད། དེ་ཚོ་མང་པོ་ཀློག་ད། ལག་པ་ཚིག་ཡག་པོ་དེ་ཀློག་ད། འདི་ཀློག་ད། དེ་ཚོ་མང་པོ་འདི་ཀློག་ད། བསྟན་འཛིན་དགེ་སེམས། བསྟན་འཛིན་དགེ་སེམས། Are you fine? བསྟན་འཛིན་དགེ་སེམས་ན་བསྡད་ཡོད་རེད། ན་སི། ཨ་རེད་ཡ། བསྟན་འཛིན་དགེ་སེམས་ན་མེད་ན་ར། བསྟན་འཛིན་དགེ་སེམས་ཏག་ཏག་ཕ་ཡིན་ཡོད་ན་ར། འཛིན་གྲྭ་ནང་ཡག་པོ་ཞིག་བསྡད་ན། ཀི་ལཱ་སི་ནང་། ཨོ་སོང་། You should stay properly in class. ཨོ་སོང་། ཁྱོད་ནད་པ་ཡིན་ན་གེ་མར་དེ་རེ་སི་བྱེད་ན་འགྲིག་གི་ར། If you fallen sick, it's not matter. You can take rest. ཨོ་སོང་། But if you are fine, you can stay properly in class with self discipline. ཨོ་སོང་། ཌི་སི་པི་ལིན་ཡག་པོ་ཞིག་བསྡད་རེད་ད་འཛིན་གྲྭ་ནང་། ཨོ་སོང་། ཨོ་ཡ་ཡ། སྤུ་ཡག་པོ་ཡོད་ར། མི་ཡག་པོ་ཞིག་བསྡད་ན། ཨོ་སོང་། ཡ་ཡ། དཔེ་ཡག་པོ། ལག་པ་ག་རེ་རེད་སོང་། བསྟན་འཛིན་དབང་པོས་ག་རེ་ཀློག་སོང་དེ། བསྟན་འཛིན་དབང་པོ་འདི་ག་རེ་ཀློག་ཡིན། ཀློག་ད། དེ་སུ་ཨ་ལོ། ཕྱག་བྱེད་ར། ཕ་ཡ་བཏགས་ཕྱ། ཕ་ཡ་བཏགས་ཕྱ་ག་ཕྱག་ཕ་ཡ་བཏགས་ཕྱ་ག་ཕྱག་ཨོ་ཕྱག་ཕ་ཡ་བཏགས་ཕྱ་ག་ཕྱག་བྱེད། ཨོ་སོང་། ཕྱག་ལབ་ན་ལག་པ་ལབ་པ་ར། ཨོ་སོང་། ཡ་ཡ། དེ་འགྲིག་འདུག་དེ་འདིའི་རྗེས་ལ་ཀློག་མཁན་འདི་སུ་ལགས་ཟེར་ན་ཚང་མ་ཀློག་ཚར་འདུག་ར། བསྟན་འཛིན་དགེ་སེམས་ཀློག་ད། བསྟན་འཛིན་དགེ་སེམས་འདི་ཀློག་ད། ང་ག་བཏགས་ང་རྐང་། པ་རྐང་པ། རྐང་པ་ལབ་ན་ག་རེ། རྐང་པ་ལབ་ནི། ལེག་བྱས་ར། རྐང་པ་ལེག་བྱས། དེ་ནི་ལེག་ལ་ཚིག་ཡག་པོ་བྱས་ད། ཝར་ཌི་ཡག་པོ་བྱས་ད། དེ་ང་ཚོ་ག་རེ་རེད་ད་བལྟས་ད་ལོ། དེ་ཀློག་ད། ཞ་པ་ས་ཞབས། ཞབས་ར། ང་ཚོ་ལག་པ་དང་རྐང་པ་ཚང་མ་ལ་ར། ནོར་མལ་ཝར་ཌི་དང་གུཌ་ཝར་ཌི་གཉིས་ཡོད་ད་ར། དེ་གུཌ་ཝར་ཌི་དེ་རེད་ཨ་སོང་། ལག་པ་ལ་ཕྱག་ལབ་ཀྱི་རེད་ཨ་སོང་། ལག་པ་ལ་ཕྱག་བྱས། རྐང་པ་ལ་ཞབས། ཨོ་སོང་ཞབས་བྱས། དེ་ནི་ཁ་ལ་ག་རེ་ལབ་ཀྱི་འདུག་བལྟས་ན་ལོ། ཁ་ལ་དབྱངས་ཅན་སྒྲོལ་མ་ཀློག་ད། ཁ་ལ་ག་རེ་ལབ་ཀྱི་འདུག་ཁ་རེད་དོ། ད་ཁ་ལ་ཚིག་ཡག་པོ་བྱས་ཡོད་ད་ར། ཁ་ལ་ཁ་ག་ཅིག་གུཌ་ཝར་ཌི་ཚིག་ག་རེ་ཤག་ཞལ་ལ་ཞལ། ཞལ་ར། ཞལ་ལ་ཁ་ག་ཅིག་ཚིག་ཡག་པོ་དེ་ཞལ་རེད་ད། ཨོ་སོང་། ཡ་ད་ཁྱེད་ཚོ་འགྲིག་འདུག་ར། ད་ཁྱེད་ཚོ་འདི་ཁྱེད་འབྲི་དེབ་སྟོན་ད། འདི་འབྲི་ཡ་ན། འདི་འབྲི་ཡ་ན་ལོ། འབྲི་དེབ་སྟོན་ད། ད་ང་ཚོ་འདི་འབྲི་ཡ་ན་ལོ། འདི་ང་ཚོ་དང་པོ་རྒན་ལགས་གཅིག་སྟོན་བྱ་དོ། འོ་འདི་འབྲི་ཡ་ན། ཨོ་སོང་། མཐོང་དོ། ཚང་མ་མཐོང་དོ། རྒན་ལགས་ཀྱིས་ག་ནས་འབྲི་གི་འདུག་ར། སེམས་གཅིག་པ་གཅིག་རྐྱང་ཤོད་ཡ་ལོ། རྒན་ལགས་ཀྱིས་ག་ནས་འབྲི་གི་འདུག་གཅིག་པ་གཅིག་རྐྱང་འབྲི་ཡ་ན། ལ་ད། ང་མཐོང་མི་འདུག་མཐོང་མི་འདུག་དེ་ག་དེ་ནི་མེ་ཏོག་ག་ཅིག་ཨིན་ཊར་ནེཊ་ལའིན་ཡག་པོ་མི་འདུག་ར། ཨ་ནི་དེ་ག་ལེ་མཐོང་གི་རེད། དེ་ནི་མེ་ཏོག་ག་ཅིག་འདི་བྱས་ཏེ་ཕ་རོ་ཛན་བྱས་ཏེ། དེ་རྒན་ལགས་ཀྱིས་ག་ནས་བྲིས་འདུག་ར། གཅིག་པ་གཅིག་རྐྱང་འབྲི་ཡ་ལོ། ཟུར་གཉིས་ལ་བྲིས་འདུག་ཝན་སའིཌ་ལ་ཕལ་ཚིག་ལ་ཝན་སའིཌ་ལ་ཞེ་སའི་ཚིག་ལ་ཁ་ཁ་ནས་བྲིས་འདུག་དེ་ཁ་ཁ་ནས་འབྲི་ཡ་ན། ཨོ་སོང་། རྒན་ལགས། ལ་ད། ཨ་འདི་གང་གི་ཚིག་རེད། གང་དེ་གང་གི་དེ། དེ་འདི་འབྲི་ཡ་ལོ། དེ་འདི་འབྲི་ཡ་ན། འདི་འབྲི་ཡ། ཨོ་སོང་། འདི་འབྲི་ཤེས་ན་འབྲི་ཡ། ཨོ་སོང་། འབྲི་མ་ཤེས་ན་འགན་མ་ར། ཨོ་སོང་། འབྲི་ཤེས་ན་འབྲི། འབྲི་མ་ཤེས་ན་འགན་མ་ར། ཨོ་སོང་། གོ་སོང་ར། ཡ་ཡ་ད་ཀོ་པི་བྱས་ན་སྐར་མ་1་བསྐུར་ཨ་ལོ། ད་སྐར་མ་1་བསྐུར། རྒན་ལགས་ཀྱིས་གཞས་ཡག་པོ་ཞིག་བཏང་བཞག་དེ་ནི་སྐྱིད་པོ་ཞིག་བྲིས་རྒྱུ་ཡིན་ད། ལ་ད། ད་དེ་ནི་མེ་ཏོག་ཁྱོད་རང་ཨ་ཅེ་སྐུ་ཨ་ལོ་ག་ལེ་མཐོང་གི་རེད། ནི་དེ་ནས་ལན་སྤྲོ་རེད་དོ། དེ་འདི་བྲིས་ཨ་ལོ། འདི་བྲིས་ནས་གཅིག་པ་གཅིག་རྐྱང་ཤོད་ཨ་ལོ། ཀོ་པི་བྱས་ནས།